རྒྱུ་དུ་གྱུར་པའི་རྡོ་དེ་ཡིན་ཟེར་གྱི་རེད། ཧ་གོ་ཀ། དེ་ལ་ཡ་ག་རེ་དང་དུ་མཚོན་ཆ་སྤྱོད་ཟེར་གི་རིག་པ་སྐྱེམ་དུ་ཟེར་ད། ཡ་ག་རེ་དང་དུ་ཡ། ཇི་ལྟར་ཤེས་ན་ཡང་ཡ་ཆ་ཅན་རང་ངོ་གནས་འདུག་རྒྱུ། ཞིབ་ཞིབ། ཡིན་ན་མཚོན་ཆ་སྤྱོད་ཟེར་གི་རིག་པ་དེ་སྐྱེམ་དུ་ཟེར་ན། བུམ་པའི་ཁ་ལ་ཡོད་པའི་རྡོ་དེ་ལའང་ཇི་ལྟར་ཤེས་ན་ཡང་ཡ་རྡོ་གི་ཆ་ཅན། ཞིབ་ཞིབ། དེ་ནི་ཡ་དེ་ནི་གི་རྡོ་དེ་ལ་ཇི་ལྟར་ཤེས་ཀྱང་ནི་ཡང་དེ་ལྟར་ཡོད་དུ་གྱུར་པའི་རྡོ་དེ་ལའང་ཇི་ལྟར་ཤེས་ན། ཡང་ཆ་ཅན་རང་། ཞིབ་ཞིབ། ཆེ་ག་ལོ་ལེ། ཨོ་ཅི་ཆེ་ག་ལོ། ད་རྒྱ་བ་ད་རྒྱ་ལུས་ལ་ཆ་མེད་ཁས་ལེན་མ། ཨོ་ཆ་མེད་ཁས་ལེན་ཤོག་མ་རེད་འདུག་ངས་ཆ་མེད་ཁས་ལེན་དགོས་པ་ད་འདུག་ད་ཉོ། ཆ་མེད་ཁས་ལེན་དགོས་པ་ད་ཚེ་ད། ད་མ་ད། ནི་གི་ཡ་རྡོ་དེ་ཇི་ལྟར་ཤེས་ནའང་ཆ་མེད་རུང་ཆ་ཅན་རུང་ཁས་ལེན་བཞག་པ་ཡིན་ན། དེའི་གི་རྡོ་དེ་དང་། རིའི་རྒྱལ་པོ་རི་རབ་ཀྱི་རྡོ་སྙིང་པོ་དེ། རྡོ་གྲོང་མི་ཉོག་ཆེ་བ་ཡ་མི་རེད་པ། མི་རེད་པ་ཡིན་པ་ཐལ། ཡ་དེ་སྙིང་པོ་དེ་ཇི་ལྟར་ཤེས་ན་ཡང་རྡོ་གི་ཆ་ཡོད། ཁྱབ་པ་མ་བྱུང་། ཡིན་ན་དེ་ནས་ཀྱི་རྡོ་གི་ཚ་བ་དེ་དང་། ཡ་རིའི་རྒྱལ་པོ་རི་རབ་ཀྱི་རྡོ་སྙིང་པོ་དེ། རྡོ་གྲོང་མི་ཉོག་ཆེ་བ་འཇི་ས། ཉ་ཐ། ཅི་ཕྱིར། མི་བ་ཡིན་པ་དང་དེ་རྡོ་དེ་དང་། རྡོ་རིའི་རྒྱལ་པོ་རི་རབ་ཀྱི་རྡོ་སྙིང་པོ་དེ། རྡོ་གྲོང་མི་ཉོག་ཆེ་བ་འཇལ་མི་ནུས་པ་དང་དེ་གི་རྟགས་ཡུལ་དུ་གྱུར་པའི་རྡོ་དེ་ལའང་རྡོ་གི་ཆ་ཡོད། དེའི་རྟགས་ཡུལ་དུ་གྱུར་པའི་རྡོ་དེ་ལའང་རྡོ་གི་ཆ་ཡོད། ད་རྡོ་ཐོགས་མེད། ཁྱབ་པ་བྱུང་། ཁྱབ་པ་མ་བྱུང་། རྡོ་གི་ཆ་ཐོགས་མེད། ཁྱབ་པ་བྱུང་། གང་། ད་ཡོད། ཁྱབ་པ་མ་བྱུང་། རྡོ་གི་ཆ་ཐོགས་མེད་ཡིན་པ། རྡོ་གི་ཆ་ཐོགས་མེད་ཡིན་པར་ཐལ། ཨོ། དེ་ཆ་ཤས་ཤིག་ཨོ། དེ་ཆ་ཤས་ཤིག་ཆ་ཤས་ཤིག་མེད་ན་ཐོགས་མེད་ཡིན་པར་ཐལ། ཆ་ཐོགས་མེད་ཡིན་པར་ཐལ། ཐོགས་མེད་ཡིན་པར་ཐལ། ཐོགས་མེད་ཡིན་པའི་ཕྱིར། ཨོ། ཆ་ཐོགས་མེད་ཡིན་པར་ཐལ། ཐོགས་མེད་ཡིན་པར་ཐལ། དེ་ཆི་གི་ཐོགས་མེད་ཡིན་པར་ཐལ། ད་ཉོ། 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 ད་ཁྱོད་ལྟ་སི་རེད། ཁྱོད་ལྟ་སི་རེད། ལྟ་སི་ཡོད་དོ། ཆ་ཤས་ཇི་ལྟར་བྱེད་ཀྱང་རྡོ་ཐོགས་མེད་ཡིན་པར་ཐལ། ད་དེ་རེད་ཡ། རྡོ་ཐོགས་མེད། ཨོ་ཡ། རྩོད་གཞིར་གྱུར་པའི་ཡ་རྩོད་གཞིར་གྱུར་པའི་དེ་ཕྲ་རབ་ཟེར་ཡ་ཞིག་ཡོད་རེད་བ། དེ་མ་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 དེ་དེ་མ་དེ་མ་དེ། དེ་ཡང་དེ་ཆ་ཤས་ཀྱི་རྡོ་ཞིག་ཟེར། བུམ་པ་ཆ་ཤས་ཀྱི་རྡོ་ཆོས་ཅན་ཡ། ཁྱེད་ཀྱི་དོ་པོ་རུ་གཙང་དུ་གྱུར་པའི་དེ་གསུམ་ད་ཅི་ཤོག་ཨ། བུམ་པ་ཆ་ཤས་ཀྱི་རྡོ་ཆོས་ཅན། ཁྱོད་ལ་ཇི་ལྟར་བཤད་ཀྱང་། ཡ་རྡོ་གི་ཆ་ཐོགས་ནོ་ས། མེད་ཞིག་ད་ཐོགས་ད། ཨོ་ཡ། བུམ་པ་དུ་མ་རྩ་ཉམས་མ་དེ་མ་དེ། བུམ་པ་ཆ་ཤས་སུ་གྱུར་པའི་རྡོ་ཆོས་ཅན། ཡ་ཉོ། ཨོ་ཡ་ད་ཉོ། རིགས་པ་དེ་འདྲ་གཏོང་ཡོད་རེད་ད། ང་ར་བའི་ཡིག་ཆ་ནང་ད་རེད། དེ་ལ་ཆ་ཐོགས་མེད་ཡིན་པར་འདོད། གྲོང་དུ་སྐྱེས་པ་ཡིན་པར་འདོད་ཟེར་དགོས་ལ། ཐོགས་མེད་ཡིན་པར་ཅི་ཞིག་ཨོ་ཆ། ཡ་ཐུབ་པ་མེད་པ། གྲོང་ཡོད་ཐ། གྲོང་ཐུབ་པ་ཡོད་ཐ། གྲོང་ཡོད་ཐ། གྲོང་ཐུབ་པ་ཡོད་ཐ། ཐོགས་མེད་མ་ཡིན་པ་མེད་ཐ། ཐོགས་མེད་ཡིན་པའི་ཕྱིར། གྲོང་མང་ཉུང་ཡོད་ཁོ་ན། གྲོང་མང་ཉུང་མེད་ཐ། ཐོགས་མེད་ཡིན་པའི་ཕྱིར། དེ་ནི་ཆ་ཅན། བུམ་པ་རྩ་ཡིན། མང་ཉུང་ཡོད་སོང་ན་གྲངས་ཀ་ཡོད་དགོས། ཨོ་ཡ་ཐོགས་མེད་ཡིན་པའི་ཕྱིར། གྲོང་མང་ཉུང་མེད་ཐ། སེམས་ཅན་དང་སངས་རྒྱས་ཟེར་བ་དེ་ཐོགས་མེད་རེད། ཚིག་དོན་གཅིག་ཏུ་མེད་ན་ཐོགས་མེད་ཟེར་ནོ་སྐད་ཆ་མེད། ད་ཉ། ད་རིག་པ་རེད། ད་རིག་པ་ད་ད་རེད། ད་རིག་པ་ད་ད་རེད། ད་ཁྱོད་ཁྱེད་ད་ནི་ཞིབ་ཆ་ཡོད་གི་རེད། ད་ཞིབ་ཆ་ཡོད་ན་ཚིག་གོ་ལེ་ལྟོས་ཨ། དེ་འདྲ་གི་ཡ། ག་རེ་བུམ་པ་ཆ་ཤས་སུ་གྱུར་པའི་རྡོ་དེ་ལ། ཆ་ཇི་ལྟར་སེལ་བཅུག་ནས། ཡ་དེ་འདྲ་གི་ཆ་དེ་ལ། ད་འདི་ཕན་ཆད་སེལ་རྒྱུ་མེད་པའི་ཐག་ཐུག་ད། དེ་བྱུང་བའི་མཐར་ཐུག་ཡ་ན་ཆ་མེད་ཟེར་གི་མ་རེད། ཆ་མེད་མཐར་ཐུག་པའི་རྡོ་དེ་ཆོས་ཅན། ཁྱོད་ལ་རྡོ་གི་ཆ་མེད། རྡོ་གི་ཆ་མེད་པའི་ཕྱིར། ཆ་མེད་ཡིན་པ། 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 མ་བདེ་མ་བདེ། ཁྱེད་ཀྱིས་ད་དུང་རྡོ་ཡིན་ན་རྡོ་གི་ཆ་ཡོད་ཆ་ཁེལ། ཨོ་ཡ་དེ་ག་ངས་ཆ་ཡོད། ཆ་མེད་མེད། ཆ་མེད་མེད། ད་ཉ་འོ་འཇོག་གི། ད་ཡོང་གི་འཇོག་ཡ། ད་དུང་ཁྱོད་ཆེ་ཁྱོད་ཆེ། ད་རྡོ་ཆ་མེད་མ་ཡིན་ཏེ་གི། ད་རྡོ་ཆ་ཡིན་ད། ཁྱོད་ལ་ཆ་ཤས་ནི་མེད། རྡོ་ནི་ཡ། རྡོ་ཆ་མེད་མ་ཡིན་ཏེ། ཁྱོད་ལ་ཆ་ཤས་མེད་ཨ་བཏང་མ་རེད། ཨོ་ཡ་ཆ་ཆ་ཡོད། ཁྱོད་ལ་ཆ་ཤས་ཡོད། ཁྱོད་ལ་ཆ་ཤས་ཡོད། ཆ་ཤས་ཡོད་པ་དེ་བསྟན་པའི་ཡིན་པའི་ཕྱིར། ཨོ་ཡ་ཆ་ཤས་མེད་པའི་རྡོ་མ་ཡོང་། ཆ་ཤས་མེད་པའི་རྡོ་མ་ཡོང་། ཡ་ཤི་ཏོག་ད་ད་རེད་ད་ཡ། ད་རེད་ད་དེ་ལ་ཡོད་མ་རེད། ཆ་ཤས་རྡོ་ཡོད། དེ་འདྲ་རེད། དེ་ཨ་ལ་ཕ་ལ་ཁྱོད་དེ་ཁྱོད་ད་ཆ་མེད་ཕྱིན་པ་ཐལ། ཡིན་པ་ད་རྡོ་གང་གི་ཁྱོད་ཀྱི་ཆ་ཤས་སུ་གྱུར་པའི་རྡོ་མེད་ཕྱིར། ཁྱབ་པ་མ་བྱུང་། ཕྱི་རྡོ་གང་གི་ཁྱོད་ཀྱི་ཆ་ཤས་སུ་གྱུར་པའི་རྡོ་མེད་ན་ག་རེ་ཟེར་ན་རྡོ་ཆ་མེད་ཡིན་མི་དགོས་པར་ཐལ། མི་དགོས་ན་ཟེར་ན་མ་ཁས་ལེན་པའི་རྡོ་ཆ་མེད་དེ་ཆོས་ཅན། ཁྱོད་འཇུག་སའི་གི་བློ་ལ་མ། ཡོད་ཐལ། དེ་ཟེར་ད། ཡོད་ཁས་ལེན་གྱི་རྡུལ་ཆ་མེད་དེ་ཆོས་ཅན། བྱེ་བྲག་སྨྲ་བ་ཁོ་རང་ཚོས་སྣང་ལ་མ་ལྟོས་པ་ཁས་ལེན་པར་ཐལ། སྣང་ལ་མ་ལྟོས་དེ་གི་སྣང་ལ་མ་ལྟོས་པ་འོ་ཕྱོགས་ཆ་མེད་པའི་ཆ་ནས་རྡུལ་ཆ་མེད་ལ་བཀོད། བྱེ་བྲག་སྨྲ་བས་ཁས་ལེན་པ་ནང་བཞིན། བྱེ་བྲག་སྨྲ་བས་ཁས་ལེན་པ་ནང་བཞིན། འདིའི་གི་ད་ཨ་ནི་ག་རེ་ཟེར། བྱེ་བྲག་སྨྲ་བས་ཁས་ལེན་གྱི་ཆོས་ཅན། དེ་ལ་རིགས་པ་འདི་འདྲ་གཏོང་ཡོད་རེད། དེ་ནི་ཆ་ཟེར་གྱི་མེད་པ་ཆོས་ཅན། ཁྱོད་ཀྱི་རྣམ་པ་ཚོ། ད་ཡོད། དེ་ནི་གི་རྡུལ་ཆ་ཟེར་གྱི་མེད་པ་ཆོས་ཅན། རྡུལ་དེ་ཆ་མེད་པའི་ཆོས་ཅན། ཁྱོད་ཀྱི་རྣམ་པ་ཚོ། དེ་ཆོས་ཅན། རེ་བ་དང་ཁྱོད་ཀྱི་ཡ། མ་དེ་ཆོས་ཅན། དེ་དང་ལོག་ཏུ་གཉིས་པོ་དེ། ཀོ། མི་གང་ཤ། ཨེ་ཡ། ད་དེ་གཏོང་ཡོད་རེད་ད། དེ་འདྲ་གི་ཡ་དེ་དུ་ཆི་དེ་ཡ། ཁྱོད་ལ། ཤ་ལོ་ནོར་རྫོགས་ཀྱི་རྡུལ་ཡ་གསར་པ་ཚེ་ན། ཁྱོད་དེ་ཤ་ལོ་ནོར་རྫོགས་ཀྱི་རྡུལ་དང་ལྡན་ཚོ། མི་རྟག་པ་ཀུན་གང་མི་ཐུབ་ཤི། མི་རྟག་པ་ཡིན་པར་ཐལ། ཁྱོད་ལ་ཤ་ལོ་ནོར་རྫོགས་ཀྱི་ཆ། ད་རེད། ངོས་ཡོད་ཆ་མེད་པ། དེ་ཆ་ངོས་ཀྱི་རྡུལ་དེ་ཆོས་ཅན། ལོག་ངོས་ཀྱི་རྡུལ། ཡིན་པར་ཐལ། ད་དེ་རེད། འོ་དེ་ལ་མེད་ན་དེ་དང་ཆ་ངོས་ཀྱི་རྡུལ་དེ་ཆོས་ཅན། ད་ཆ་མེད། ད་ལ་ཆ་དེ། དེ་ཆོས་ཅན། ཁྱོད་ལ་རྡུལ་ཆ་མེད་པའི་ལས་ཀྱི་ད་དེ་ཆ་དེ་ད་ཚ་རྒྱག་ཡིན་ད། དེ་ཆ་ངོས་ཀྱི་རྡུལ་དེ་ཆོས་ཅན། དེ་ཆ་ཤས་སུ་གྱུར་པའི་རྡུལ། ཆ་ཤས་སུ་གྱུར་པའི་རྡུལ་ཡིན་པར་ཐལ། དེ་ཆ་ཤས་གང་ཞིག་ཆ་ངོས་ཆ་ཟེར་མཁན་དང་ངོས། དེ་དུས་གསར་གཏོད་པའི་ཆ་ངོས་དེ་ཆོས་ཅན། ཁྱོད་ཀྱི་ཆ་ངོས་ཀྱི་རྡུལ་དེ། ཡ་དེ་ཆ་ཤས་སུ་གྱུར་རྡུལ། དེ་ཡིན་ད་ཡིན་ད། དེ་ཡོད་མ་རེད། ད་ཁྱོད་ཀྱི་ད་ཟེར་དགོས་མེད། དེ་ཡོད་རེད་བ། དེ་ཡིན་མིན་དེ་ལ་བྱེ་བྲག་སྨྲ་བ་ལ་སྐྱོན་ཞིག་རེད་བ། ད་ལྟ་ཁོང་ཡིན་ཡིན་རེད་བ། ད་ཁྱེད་ཀྱིས་དེ་ཆོས་ཅན། རྟགས་ཀྱི་མཐའ་དང་པོ་རྡུལ། ཆོས་ཅན་གསལ་པོ་མེད་ན་གན་འཇོག་འགྲོ་གི་འདུག་ད། པ་པི་ད་ཡ་ཡ་ཡ་ཁྲ་ཁྲ་ཁྲ། ཡ་ཡ་ཁྲ་ཁྲ་ཁྲ་ཆེན་པོ་ཆེན་པོ་ཆེ་ཆ་འདུག་ཆེ་ཆ་འདུག་ཡ་ཡ་སོང་ཆ་འདུག་ད། དེ་རྟགས་ཀྱི་མཐའ་དང་པོ་རྡུལ་དེ་ཆོས་ཅན། ཁྱོད་ཀྱི་ཆ་ངོས་སུ་རྡུལ་དེ། ཁྱོད་ཀྱི་ཆ་ཤས་སུ་གྱུར་རྡུལ། ཡིན་པར་ཐལ། མ་ཡིན་པར་ཐལ། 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 ཡིན་པར་ཐལ་ཟེར། ཁྱོད་ཡ། ཡིན་པར་ཐལ། རྡུལ་གང་ཞིག་དེ་ཆ་ཤས། དེ་ཆ་ཤས། དེ་ཆ་ཤས་ཡིན་པར་ཐལ། དེ་ཆ་ངོས། དེ་མ་རེད། ཕྱོགས་ཆ་ཡིན་པའི་ཕྱོགས་ཆ། ཕྱོགས་ཆ་མ་ཡིན་པར་ཐལ། དེ་ཆ་ངོས་ཡིན་པའི་ཕྱིར། ད་ངས་ཀྱིན་ད་ཁྱོད་ལ་ཚོར་མ་ས་རེད་དེ། ད་དེ་ཆ་ཡིན་པར་ཐལ། དེ་ཕྱོགས་ཆ་ཡིན་པའི་ཕྱིར། དེ་ཆ་ཡིན་པར་ཐལ། ཁོ་རང་ལས་ནོར་སྲིད། དེ་ཆ་ཡིན་པར་ཐལ། དེ་ཕྱོགས་ཆ། དེ་ཆ་ངོས་ཀྱི་རྡུལ་དེ་ཆོས་ཅན། དེ་ཆ་ཡིན་པར་ཐལ། དེ་ཕྱོགས་ཆ། དེ་ཆ་མ། དེ་ཆ་ཡིན་པར་ཐལ། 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 དེ་ཆ་ངོས་ཀྱི་རྡུལ་དེ་ཆོས་ཅན། དེ་ཆ་ཡིན་པར་ཐལ། དེ་ཕྱོགས་ཆ། དེ་ཆ་ཤས་སུ་གྱུར་པའི་རྡུལ་ཡིན་པར་ཐལ། དེ་ཆ་ཤས་སུ་གྱུར་པའི་རྡུལ་ཡིན་པར་ཐལ། དེ་ཆ་ཕྱོགས་ཆ་ཡོད་རེད། ཕྱོགས་ཆ་ཡོད་རེད། དེ་ཡིན་ན་སོ་སོ་ལ་ མ་ཟད་མ་ཟད། ཆ་ཡིན་པ་ཆ་ཡིན་པ་ཕྱོགས་ཆ་ཡིན་པ་དེ་ཆོས་ཅན། རང་གི་ཆ་ཤས་སུ་གྱུར་པའི་རྡུལ། ཡོད། དེ་ཆོས་ཅན། རང་གི་ཆ་ཤས་སུ་གྱུར་པའི་རྡུལ། ཡོད། དེ་ཆ་ཤས་སུ་གྱུར་པའི་ཆ་དུ་གྱུར་པའི་རྡུལ་ཡོད་ཐལ། ཨོ་ཆ་ཤས་ཀྱི་ཡོད་ཐལ། ཆ་ཤས་ཆ་ཤས། དེ་ཆ་ཤས་རྡུལ་ཡོད་ཐལ། དེ་འདྲ་གི་རྡུལ་དེ་ཆོས་ཅན། ད་ཁྱོད་ལ་རྡུལ་གྱི་ཆ་ཟེར་རྒྱུ། ཡོད་ཐལ། ཁྱོད་ལ་རྡུལ་གྱི་ཆ། ཁྱབ་ལོག་འདོད་པ་ཞིག་ཁྱོད་ལ་རྡུལ་གྱི་ཆ། ཁྱོད་ལ་རྡུལ་གྱི་ཆ་སོང་ཡོད། མ་ཚད་ཁྱོད་ལ་རྡུལ་གྱི་ཆ་ཤས། དེ་སོང་ཤོག་ཤོག་ད་ཁ་ལེ་ད། ཁྱོད་ལ་རྡུལ་གྱི་ཆ་ཤས་ཡོད། ཆ་ཡོད་ཆ་ཡོད། ཆ་ཟེར་གྱི་ཡོད་མ་རེད། ཨོ་དེ་ཟེར་བ་ཡ། ད་ཆ་ཤས་ཡོད་ཀྱི་སེམས་མི་ཆུང་སྟེ། དེར་ད། སེམས་ན་དེ་སེམས་མ་ཆུང་། དེ་ལ་ཆ་ཤས་ཡོད་ན་ཡོད་གོང་ཤ་ཡོད། མ་ཚད་དེ་སེམས་གོ་གོ་གོ། ཁྱོད་ཆ་ཟེར་ན་ལག་པས་སེམས་དུ་གོ་བ་ཐ།